ཡ། ལྷན་རྒྱས་ཚོ་ཚ་ལུ་མ་ཆོས་ཁ་ཕེབས་ཤོག་ཚ་ལུ་མ་ཚ་ལུ་མ། ཞིམ་པོ་ཞིམ་པོ། ཚ་ལུ་མ་དེ་གཙང་མ་བྱས་བཟོས། ཨ་ནི་ཚ་ལུ་མ་ཟ་གི་ཟ་གི་ཡང་ལྷན་རྒྱས་མཉམ་དུ་ལ་ཡ། རྒྱ་ལ་མི་ལ་སྐད་ཆ་ཁ་ཤས་ཤིག་བཤད་དགོས་མ་རེད། ད་སྐད་ཆ་ར་བཤད་སྣང་བ་སྐྱིད་པོ་ར་བྱས་ན་མ་གཏོགས། ཆ་ཟིན་པོ་རེད་འདུག་ཨ། ཡ་ལགས་སོ། ཚ་ལུ་མ་གཅིག་ཟ་བ་དང་འདི་འདྲས་ཤུགས་འགྲོ་གི་སླེབས་སོང་ད་དཔེ་རོ། ཨ་ཁའི་སྐུ་ཚེ་བཞུགས་པའི་རོ། ད་ཡང་ཁ་སང་ཁ་ཉིན་བྱས་ཉི་མ་གཉིས་ཀྱི་སྔས་ལ། ང་རང་དྲ་རྒྱ། ང་རང་ངོ་དེབ་ལ་ཡ་ཐད་ཀར་རྒྱང་སྲིང་གཅིག་འགྲོ་བ་ཡིན། ད་ག་རང་དེའི་ཉིན་མོ་དེ་ག་རང་ལ་ཡ། སྐར་མ་50་རྗེས་ལ་ཡ་བསྟན་འཛིན་ལུང་རྟོགས་ལགས་ཀྱི་དྲ་རྒྱ་ལ་ཡ། གཏམ་ཚེ་ལ་གཅིག་ཕེབས་རོགས་བྱས་དང་བྱས་བྱས། མགྲོན་ཤོག་ཅིག་བཏང་གནང་སོང་། མགྲོན་ཤོག་བཏང་བ་ནང་བཞིན་ཅིག་བསྟན་འཛིན་ལུང་རྟོགས་ལགས་ཀྱི་དྲ་རྒྱ་ནང་ལོགས་ལ་འདུག་ཟེར་ཡ། དེ་ག་རྒྱང་སྲིང་ཅིག་སླེབས་མེད་ཡིན་པ། དགོངས་དག་ཨ་ནི་ལྷན་རྒྱས་ཚང་མ་ལོགས་ལ་སྔ་དགོང་དུས་གསུམ་གྱི་འཚམས་འདྲི་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་ཚང་མ་ལོགས་ང་བདེ་པོ་བསྡད་རྐྱང་ཡིན། ང་ཙམ་མིན་པ་ངའི་སྐྱེ་དམན་དང་སྤུ་གུ་དང་ང་ཚོ་གསུམ་ཀ་བདེ་པོ་བསྡད་རྐྱང་ཡིན། རྣམ་པ་ཚོ་ཚང་མ་ལོགས་བདེ་པོ་ཡོད་པའི་གི་རེ་བ་དང་ཡིད་ཆེས་ཡོད། ད་ག་ནང་བཞིན་རྣམ་པ་ཚོ་ཚང་མ་ལོགས། ད་ངའི་གི་འཕྲིན་ཐུང་གཟིགས་དེ་ངས་ང་ལ་ཡ། རྒྱབ་སྐྱོར་གནང་མཁན་དང་ང་མཉམ་དུ་མོས་མཐུན་མ་ཞུ་མཁན། དུས་ཁོམ་སོང་ནང་ལ་ཡོད་ཤག་བོད་མི་ཚང་མ་ལོ། ན་ཚ་མ་ཡོང་བ་ཤོག་བསམ་པ་དོན་འགྲུབ་པ་ཤོག་བཀའ་བར་ཆད་ཚང་མ་ཟློག་པ་ཤོག་ཅེས་ཅེས་དུས་རྟག་ཏུ་སྨོན་ལམ་རྒྱབ་བསྡད་ཀྱི་ཡོད། སོང་ཙང་ད་དེ་རིང་ངས་ཀྱི་རྣམ་པ་ཚོ་ལ་ག་རེ་ཞུ་འདོད་བྱུང་ཟེར་ལབ་པ་ཡིན་ན། ང་མཉམ་དུ་གནས་ཚུལ་ག་རེ་འཕྲད་ཀྱི་ཡོད་ན། ངས་དོ་བདག་ཁོ་རང་ལ་ཡང་འབྲེལ་བ་བྱས་བྱས་ཁ་པར་བཏང་བྱས་རེད་བ། དོ་བདག་ཁོ་རང་ཚོ་གིས་ཁ་པར་བཀྱགས་སོང་ན་ཁོ་རང་ཚོ་ལ་ཡང་འགྲེལ་བཤད་རྒྱག་གི་ཡོད། ཨ་ནི་གལ་ཏེ་ཁོ་རང་ཚོ་གིས་ཁ་པར་མ་བཀྱགས་པ་བྱུང་བ་ཡིན་ན་ཨ་ནི་ངས་འདུག་ཟེར། ངོ་དེབ་ནང་ལ་ཡོང་བྱས་ཨ་ནི་རྣམ་པ་ཚོ་མཉམ་དུ་ལ་དམིགས་བསལ་གྱི་དོ་བདག་དེ་ཚོ་ལ་ཡ། ཨ་ནི་ལན་འདེབས་བྱེད་ཡ་ལ་ཡ། སླེབས་བསྡད་ཀྱི་ཡོད། སོང་ཙང་དེ་རིང་ཡིན་ན་དེ་ག་རང་ཡིན། ཁ་སང་ཉི་མ་གཉིས་གསུམ་ཅིག་སྔས་ལ་ཡ་ཐད་ཀར་རྒྱང་སྲིང་འགྲོ་བའི་གི་བརྒྱུད་རིམ་གྱི་ཐོག་ནས། ཨ་ནི་མི་ཁ་ཤས་ཅིག་གིས་སྐར་མ་གཅིག་ཞུ་བ། ཞོགས་པ་བདེ་ལེགས། ཚང་མ་ལ་ཞོགས་པ་བདེ་ལེགས་རེད། མི་ཁ་ཤས་ཅིག་གིས་ཨ་ནི་གཅིག་གིས་གར་སོ་དགག་པ་འདྲ་པོ་ཅིག་དང་བསམ་ཚུལ་མ་མཐུན་པ་འདྲ་པོ་འདི་འདྲས་ཀྱི་མང་པོ་ཅིག་མཚན་འདྲ་པོ་བཀོད་བྱས་ང་ལ་ཟུར་དུ་བཏང་ཡོང་གི་འདུག་ཨ་ནི་རྣམ་པ་ཚོ་ལ་ཡ་ཞུ་ག་ལ་ལན་འདེབས་བྱེད་ཡ་ལ་ཡ་བཅར་བསྡད་ཡོད་ཞུ་ཡ་ཡིན། ང་ཚོ་དོ་བདག་ཁོ་རང་ཚོ་ལ་འབྲེལ་བ་བྱས་བྱས་ཕར་ཁ་པར་བཏང་འདུག་ཁ་པར་བཀྱག་གི་མི་འདུག་སོང་ཙང་ངོ་དེབ་བརྒྱུད་བྱས་ད་དེ་རིང་ལན་འདེབས་ཅིག་བྱས་ན་བསམ་སོང་རེད་བ། ཐོག་མ་འདིའི་ནང་ལོགས་ལ། ད་རིང་2026གི་འོས་བསྡུ་འདི་དང་སྦྲགས་བྱས། རང་ཉིད་སོ་སོ་འདྲ་བོ་ཅིག་ཡིན་ན་སྲིད་སྐྱོང་གི་འོས་མི་སྒང་ལོགས་ལ། དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་ལ། ཨ་ནི་གཅིག་གི་2021དང་འདྲ་པོ་བྱས་བྱས། ཨ་ནི་རྒྱབ་སྐྱོར་གྱི་རྣམ་པ་སྟོན་བྱས་གཙོ་བོ་རང་ནི་ད་མངོན་ཤེས་བདེ་པོ་མངོན་གསལ་བདེ་པོ་ལ་གོ་ར། དེ་འདྲའི་གི་རྒྱབ་སྐྱོར་གྱི་རྣམ་པ་སྟོན་བྱས་རྩ་བ་རང་ནི་ཨ་ནི་ཐོན་མ་མྱོང་། ད་ཡིན་ན་སྐད་འཕྲིན་འདི་འདྲའི་ནང་ལོགས་ལ། ཨ་ནི་ད་རེས་2026ལ་དབུ་དཀར་ཚང་ལ་ཡ། བསམ་ཤེས་ཅིག་གནང་རོགས་གནང་། དགོངས་པ་ཅིག་བཞེས་རོགས་གནང་བྱས་ཅིག་འབོད་སྐུལ་ཞུ་ག་ཨ་ནི་འབོད་སྐུལ་ཞུ་ག་དང་འབོད་སྐུལ་འདི་འདྲའི་མང་པོ་ཅིག་སྐད་འཕྲིན་མང་པོ་ཅིག་ནང་ལོགས་ལ་ཞུས་བསྡད་མཁན་གྱི་མི་འདི་འདྲ་ཅིག་ཡིན་རེད་བ། དེ་ཡས་རང་ཉིད་སོ་སོ་གི་གནས་སྟངས་དང་མ་བལྟས་པ་བྱས་བོད་སྤྱི་པ་རང་དང་། དེ་ག་ནང་བཞིན་ཅིག་གིས་བོད་རྒྱལ་ཁབ་ལ་ཡང་བསམ་བློ་བཏང་བྱས། ད་རེས་2026ལ་ དབུ་དཀར་ཚང་སྐལ་བཟང་རྡོ་རྗེ་ལགས་བསམ་ཤེས་ཅིག་གནང་རོགས་གནང་བྱས་བྱས་འབོད་སྐུལ་ཞུས་ཏེ་ངས་གང་ཟག་འདི་འདྲས་ཅིག་ཡིན། སོང་ཙང་ག་རེ་ཡིན་མིན་ལ་མ་བལྟ་བ་བྱས། ད་ཧ་ལམ་ཧ་ལམ་འོས་བསྡུ་གི་དངོས་གཞི་གི་རེད་བ། དགོངས་དག་སྔོན་འགྲོའི་གི་རྒྱུ་འབྲས་འདི་གསལ་པོ་ཆགས་འགྲོ་དགོས་རེད། སོང་ཙང་འོས་བསྡུ་སྤྱི་ཟླ་མ་ཚེས་29གི་ཉིན་མོ་འདི་འོས་འཕངས་པ་རེད། 27 25 26 27འདི་འདྲའི་གཡས་གཡོན་ལ། སྲིད་སྤྱི་གཉིས་སྒང་ལ་བཞེངས་བཞག་མཁན་ཚང་མ་ལོ་ལ་འཚམས་འདྲི་ཞུས་བསྡད་མཁན་གང་ཟག་ཅིག་ཡིན། ད་རེས་ཡིན་ན་རེད་བ། དངོས་གཞི་གི་དགོངས་དག་དངོས་གཞི་རྐྱང་རྐྱང་ལབ་འགྲོ་འདུག་སྔོན་འགྲོའི་གི་རྒྱུ་འབྲས་འདི་ལ་བལྟས་བྱས་ཨ་ནི་རྣམ་པ་ཚོ་ལ་ཨ་ནི་རྒྱལ་ཁ་ཐོབ་བསྡད་མཁན་འོས་མཐོན་པོ་སླེབས་བསྡད་མཁན་ཚང་མ་ལོ་ལ། སྲིད་སྤྱི་གཉིས་ཀ་སྒང་ལ་བཞེངས་བསྡད་མཁན་གང་ཟག་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། མ་འོངས་པ་སྔོན་འགྲོའི་གི་སྐབས་ནང་དངོས་གཞི་གི་སྐབས་ནང་ལ་ཡིན་ན་རྒྱུ་འབྲས་དེ་ག་རང་དམིགས་པ་གི་རེ་བ་དང་སྨོན་འདུན་ཅིག་ཞུ་གི་ཡོད་དེ་ཡིན། ད་ལན་འདེབས་དང་པོ་དེ་འདི། ལན་འདེབས་གཉིས་པ་འདིའི་སྒང་ལོགས་ལ་ཨ་ནི་ད་རིང་འོས་མཐོན་པོ་བྱས་བྱས་རྒྱལ་ཁ་ཐོབ་བསྡད་མཁན་དེ་ཚོ་གི་རྒྱུ་འབྲས་ཅིག་མཐོང་བྱས། ད་ངུས་མ་བསྡད་ཕེ་རེ་རྒྱབ་མ་བསྡད་བྱས་ཅིག་གསུངས་བསྡད་མཁན་དེ་འདྲ་མང་པོ་ཞིག་འདུག་ར། འོས་བསྡུ་ཟེར་ན་རྩེད་མོ་རེད། ཆབ་སྲིད་རེད། འདི་ཆོས་དང་སྲིད་ཀྱི་སྐད་ཆ་དེ་འདྲ་གང་ཡང་མ་རེད། སོང་ཙང་འདི་ལ་ཡང་ཤོར་སྟོབས་ཟེར་མཁན་དེ་ཆོས་ཉིད་རེད། 2019ནས་བཟུང་ནས་སོ་སོ་སྡིངས་ཆ་འདིའི་སྒང་ལོགས་ལ་ས་སྟེང་འདིའི་སྒང་ལ་སླེབས་པའི་གི་གང་ཟག་ཅིག་ཡིན་དུས། 2019ལ་ངུ་རྒྱུ་མ་བྱུང་། 2026ནང་ལོགས་ལ་ངུ་དགོས་ཡ་གི་རྒྱུ་མཚན་རྩ་བ་རང་ནས་མེད། གང་ཟེར་ལབ་ན། ངུས་སྐད་རྒྱབ་ཕེ་རེ་རྒྱབ་ལབ་ཡ་འདི། རང་ཉིད་སོ་སོ་གི་ཁེ་ཕན་དང་རང་ཉིད་སོ་སོ་གི་ཨ་ནི་འདོད་པ་ལ་ཡ་སྲུང་བྱས། ཨ་ནི་ཕྱག་ལས་གནང་བསྡད་མཁན་དེ་ཚོ། འདི་རང་ཉིད་སོ་སོ་གི་ཁེ་ཕན་མ་རག་ཡོང་དུས་དང་རང་ཉིད་སོ་སོ་གི་ཨ་ནི་ག་ལོ་མངོན་འདོད་འདི་མ་འགྲུབ་ཡོང་དུས་ཙམ་པ། ཨ་ནི་མི་དེའི་གྲས་འདི་ཚོ་ངུ་གི་རེད། ཕེ་རེ་རྒྱག་གི་རེད་ར་བ། ང་འདྲ་བོ་བྱས་ན་ང་རང་སྒེར་གྱི་དོན་དག་ལ་རྩ་བ་རང་ནས་སྤྱི་ཚོགས་དྲ་ལམ་ནང་ཐོན་ཡ་ཅིག་སྐད་ཆ་བཤད་མྱོང་མེད། ང་འདྲ་བོ་བྱས་ན་བོད་སྤྱི་པ་གཅིག་བོད་རྒྱལ་ཁབ་གཅིག་ལྷག་པར་དུ་སྐྱབས་མགོན་རིན་པོ་ཆེ་དང་མི་ཐོག་རྒན་པ་གིས་བཙུགས་བཞག་པའི་སྒྲིག་འཛུགས་འདི་ལ་ཡང་ཐུགས་ཕན་ཅིག་གསོས་ཡོང་བསམ་བྱས། འཚོ་བ་བསམ་རྒྱུ་བཤད་བསྡད་མཁན་གྱི་གང་ཟག་ཅིག་ཡིན། སོང་ཙང་འདི་ཡིན་དུས་ཙམ་པ། དེ་ལ་ཡང་རྒྱུ་འབྲས་ག་རེ་དམིགས་ཀྱི་ཡོད་ན་དེ་ལ་ཡང་ཨ་ནི་སོ་སོ་འདྲ་བོ་བྱས་ན་སྤོབས་པ་ཡོད་རེད་བ། ག་ཟེར་ན། ངའི་བསམ་བློ་བཏང་སྟངས་དང་ངའི་གི་ལྟ་སྟངས་མཐོང་ཕྱོགས། ངའི་གི་མིག་ལྟ་ཕྱོགས། འདི་གི་ཐོག་ནས་ད་ལན་གཅིག་གིས་ངའི་བསམ་བློ་བཏང་བ་དང་ངའི་ལྟ་ཕྱོགས་འདི་ཨ་ནི་ཡག་པོ་དང་ལེན་པོ་དང་བདེན་པ་མ་ཡིན་པ། མང་མོས་ཀྱིས་མཐོང་བྱས་ཨ་ནི་མང་མོས་ཀྱིས་ལྟ་བ་ནང་བཞིན་གཅིག་གིས་ཨ་ནི་འོས་བསྡུ་གི་རྒྱུ་འབྲས་ཅིག་སླེབས་ཡོང་དུས་དེ་ལ་ཡ་ཏན་ཏན་ཁོ་ར་སོ་སོ་འདྲ་བོ་བྱས་ན་2021ནང་ལ་ཁས་ལེན་ཞུས་པ་ཡིན། ད་དུང་ཡིན་ན་ཁས་ལེན་ཞུས་བསྡད་མཁན་གང་ཟག་གཅིག་གི་ཡིན་རེད་བ། འདི་ཡང་རྣམ་པ་ཚོ་ལ་ལན་འདེབས་གཉིས་པ་དེ་དེ་ཡིན། ཡིན་ན་ཡིན་རེད་བ། ང་རང་ཚོ་བཙན་བྱོལ་བོད་མི་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་ནང་ལ་ཡོད་བཞིན་པའི་བོད་མི་ཚོ་གིས་དགོངས་པ་བཞེས་དགོས་ཡ་ལ། ང་ཚོ་འདྲ་བོ་ཅིག་གདོང་པ་བསྟན་བྱས་སྤྱི་ཚོགས་དྲ་ལམ་ནང་ལོགས་ལ་འཚོ་བ་བསམ་རྒྱུ་ག་རེ་བཤད་དགོས་ན་འཚོ་བ་བསམ་རྒྱུ་འདི་གཞི་ལ་བཞག་པའི་ཨ་ནི་མཚན་བཀོད་ཡ་ལ་སོགས་པ་དེ་འདྲས་ཅིག་གནང་ཐུབ་པ་ཡིན་ན་ང་རང་ཚོ་སྤྱི་ཚོགས་ཕན་ཚུན་ཚང་མ་ལ་ཕན་གྱི་རེད་བསམ་གྱི་འདུག་རེད་བ། ད་རེས་ཉི་མ་གཉིས་གསུམ་ཅིག་སྔོན་ལ་ངའི་སྤྱི་ཚོགས་དྲ་ལམ་ནང་ལོགས་ལ། ཨ་ནི་ཐད་ཀར་རྒྱང་སྲིང་ཡོང་དགོས་ཡ་འདི་ད་ལྟའི་སྐབས་ནང་ལོགས་ལ། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དགའ་ཡ་གཅིག་དང་། དངངས་སྐྲག་སྐྱེ་ཡ་གི་གནས་ཚུལ་གཉིས་ཆགས་པ་རེད། དགའ་དགོས་ཡ་གི་གནས་ཚུལ་འདི། འཛམ་བུ་གླིང་སྡིངས་ཆ་འདིའི་སྒང་ལོགས་ལ་རོལ་དབྱངས་སྐད་གྲགས་ཆེན་པོ་Grammy Award ཨ་ནི་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་ལ་རག་པ་རེད། ཨེ་འདྲའི་སྐབས་ནང་ལོགས་ལ་ཡིན་ན་ང་ཚོ་གིས་དགའ་སྤྲོ་བྱེད་ཡ་དང་Grammy Award གནང་བཞག་མཁན་གྱི་ཚོགས་པ་གི་ཚོགས་མི་འདི་ཚོ་ལ། ཐུགས་རྗེ་ལེགས་འབུལ་ཞུ་ཡ་ལ་ཕར་བཞག་ནས་ང་ཚོ་ཚང་མ་ལོ་ཨ་ནི་གཅིག་གི་གལ་ཆེ་ཤོས་དང་གནད་འགག་ཆེ་ཤོས་འདི་སྲིད་སྤྱི་གཉིས་ཀྱི་འོས་བསྡུ་ལ་བརྩིས་བྱས་ཨ་ནི་སྤེན་པ་ཚེ་རིང་ག་པར་ཅིག་སླེབས་འདུག་སྤྱི་འཐུས་འདི་འདྲ་འདི་ག་པར་ཅིག་སླེབས་འདུག་དེ་འདྲའི་སྒང་ལོགས་ལ་གཅིག་གི་ལྷུང་བསྡད་པ་མ་གཏོགས་སྐྱབས་མགོན་རིན་པོ་ཆེ་ལ་བྱ་དགའ་སྐད་གྲགས་ཆེན་པོ་འདི་འདྲ་ཅིག་རག་དུས་འདི་སྒང་ལོགས་ལ་དོ་སྣང་མེད་སྐྱོ་ནང་བཞིན་སོང་ཙང་ངས་བརྗོད་གཞི་ག་རེ་སྒང་ལ་སྐད་ཆ་བཤད་དགོས་ན་ བརྗོད་གཞི་འདི་དང་སྦྲགས་བྱས་རྣམ་པ་ཚོ་གི་མཚན་བཀོད་པ་ཡིན་ན། ཨ་ནི་ང་འདྲ་བོ་ཅིག་ན་ལན་རྒྱབ་མཁན་ཡིན་ན་ལྷོད་བདེ་པོ་བྱས་རེད་བ། སེམས་པ་རྣམ་དག་གི་ལན་ཅིག་ཡོང་གི་རེད་བ། དེ་མེད་པ་གི་ཨ་ནི་བརྗོད་གཞི་ངས་ཀྱི་གཅིག་སྒང་ལ་བཤད་དགོས་རེད། རྣམ་པ་ཚོ་མཚན་བཀོད་ཡ་དེ་གཞན་པ་གཅིག་སྒང་ལ་མཚན་བཀོད་པ་ཡིན་ན། ཨ་ནི་དེ་རང་རོ་སུ་གཅིག་ལ་ཕན་གྱི་ཡོད་མ་རེད་བསམ་ས་རོ་ཅིག་དྲན་གྱི་ཡོད་རེད་བ། དེ་གཅིག་ཡིན། དེ་ནས་ད་ང་རང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ། སྤྱི་ཚོགས་དྲ་ལམ་ཟེར་ན་འདྲ་འདུག་ང་ཚོ་སྤྱི་ཚོགས་ནང་ལོགས་ལ་ད་དུང་ཡིན་ན་མི་མང་པོ་ཅིག་གི་རེ་བ། དབྱིན་ཇི་ཡིན་ན་ཕེ་ཐི་རེད་བ། རྒྱ་གར་ཡིན་ན་ཨུ་མིད་ལབ་ཀྱི་འདུག་བ། ཨ་ནི་རེ་བ་དང་གཅིག་གི་ཕེ་ཐི་དང་ཨུ་མིད་ལབ་མཁན་ཚང་མ་ལོ་གཅིག་རེད་བ། ད་ངས་ང་འདྲ་བོ་ཅིག་ཡིན་ན། ད་ངས་རེ་བ་རྒྱག་གི་མ་རེད། རྒྱ་གར་སྐད་དང་མ་སོང་ན་ཨུ་མིད་དེ་བཞག་གི་མ་རེད། ག་ཟེར་ན་ང་ད་མ་འོངས་པ་གི་ལྟད་མོ་དང་ཁྱད་མེད་མ་སོང་ཁྲ་ལིང་ངེ་ངས་མཐོང་ཚར་རེད་བ། དེ་ཡིན་དུས་ང་རང་འདྲ་བོ་ཅིག་ཡིན་ན་བོད་མི་དཀྱུས་མ་ཅིག་ཡིན། ལྷག་པར་དུ་བོད་ནང་ལ་བཞུགས་བསྡད་མཁན་གཞིས་ལུས་སྤུན་ཟླ་གི་སྐུ་ཚབ་ཡིན་བྱས་བྱས་བཤད་བསྡད་ཀྱི་ཡོད། དེ་ག་ནང་བཞིན་གཅིག་གི་2019་ལ། 2021་གི་འོས་བསྡུ་དང་སྦྲགས་བྱས་དཀའ་ལས་བརྒྱབ་པ་ཡིན། སེམས་པ་རྣམ་དག་གིས་བཤད་པ་ཡིན། 2026་ནང་ལོགས་ལ་ཡིན་ན་དཀའ་ལས་བརྒྱབ་པ་ཡིན། སེམས་པ་རྣམ་དག་གིས་བཤད་པ་ཡིན། འགྱུར་བ་སྤུ་ཙམ་མེད། ཨ་ནི་སེམས་ཤུགས་ཆག་དགོས་ཡ་དང་། ངུ་དགོས་ཡ་དང་ཕེ་རེ་རྒྱག་དགོས་ཡ་འགྱུར་བ་སྤུ་ཙམ་མེད། གང་ཟེར་ན་སོ་སོ་ངོས་ནས་ནི་100%་རེད་བ། དཀའ་ལས་བརྒྱབ་པ་ཡིན། 100%་དངོས་གནས་དྲང་གནས་འདི་སྒང་ལོགས་ལ་ཚོར་བ་བསམ་ཚུལ་བཤད་བྱས་སླེབས་བསྡད་པ་ཡིན། ཨ་ནི་འདི་ཡིན་དུས་ད་ལྟའི་སྐབས་ནང་ལོགས་ལ་ངས་རེ་བ་དང་འདི་འདྲ་གང་ཡང་མཐོང་གི་མི་འདུག་ད་ཡིན་ད་ལྟའི་རེ་བ་བརྒྱབ་བསྡད་མཁན་མི་མང་པོ་ཞིག་འདུག་རེད་བ། སྔས་མ་ནས་འོས་བསྡུ་མ་སླེབས་གོང་ནས་ངས་རྣམ་པ་ཚོ་ལ་ཞུ་བསྡད་ཀྱི་ཡོད། ད་ལྟའི་སྐབས་ནང་ལོགས་ལ། དམིགས་བསལ་གྱི་ཡུ་རོབ་ནང་ནས་སྤྱི་འཐུས་བཞེངས་སྟངས་དང་བལྟས་པ་ཡིན་ན། འདི་གི་བརྡ་ལན་ག་པར་འགྲོ་གི་ཡོད་རེད། འདི་གི་བཞེངས་དགོས་ཡ་གི་དམིགས་ཡུལ་ག་རེ་རེད། ཡིན་ནའི་ད་ང་ཚོ་ཡུ་རོབ་ནང་ལོགས་ལ་ཨ་ནི་ཆོལ་ཁའི་གི་ཞེན་ཁོག་སྒང་ལྷུང་བྱས་རེད་བ། རྣམ་པ་ཚོ་གི་འོས་ནང་ལོགས་ཆ་ཤས་ལས་འོས་ཅིག་ཕམ་ཡོང་དུས། ད་རྣམ་པ་ཚོ་ད་རེས་དམིགས་ཡུལ་བཞག་ཡ་ཞིག་འདུག་བས། ག་ཟེར་ན་ངས་ང་ཚོ་ཆབ་སྲིད་པ་ཅིག་རེད་བ། ད་ང་གཅིག་པོ་ཡིན་ལབ་དགོས་པ་མ་རེད། ད་ང་ཚོ་ཚང་མ་ལ་ཆབ་སྲིད་པ་ཅིག་རེད་བ། འོས་བསྡུ་སྐབས་ནང་སླེབས་དུས། འོས་བསྡུ་སྐབས་ནང་ལ་ཆོས་དང་སྲིད་གཉིས་འདྲ་རྒྱུ་ཡོད་མ་རེད། འོས་བསྡུ་སྐབས་ནང་ལ་སླེབས་ཡོང་དུས་ཙམ་པ། ཆབ་སྲིད་རང་ངོ་བོ་ཐོག་ནས་མར་བབས་དགོས་ཀྱི་ཡོད་རེད་མ་གཏོགས། ཆབ་སྲིད་དེ་སྤྱི་པ་གཅིག་ལ་ཕན་པ་གི་མ་གཏོགས། གཅིག་གི་ཆོལ་ཁ་གཅིག་ལ་ཕན་པ། གང་ཟག་གཅིག་ལ་ཕན་པ་གི་ཆབ་སྲིད་ཀྱི་ངོ་བོ་ནང་ནས་ཨ་ནི་འོས་བསྡུ་སྐབས་ལ་བབས་པ་ཡིན་ན། འདི་གི་རྒྱུ་འབྲས་དུས་ནམ་ཡིན་དམིགས་ཀྱི་ཡོད་རེད། 2021་ནང་ལོགས་ང་ཚོ་ད་ག་རང་བྱུང་བ་རེད། 2026་ནང་ལོགས་ལ་ད་ག་རང་བྱུང་ནས་འགྲོ་བསྡད་ཀྱི་ཡོད་རེད། སོང་ཙང་སོ་སོ་འདྲ་བོ་བྱས་ན་འགྱུར་བ་སྤུ་ཙམ་མེད། སེམས་ཕམ་དགོས་ཡ་མེད། In fact ལབ་ཀྱི་ད་ཨིན་ཇི་ཡིན་ན། ལྷག་འཕྲོས། དགའ་པོ་སླེབས་ཀྱི་འདུག་རེད་བ། དགའ་གི་འདུག་ང་དངོས་གནས་དྲང་གནས་སོ་སོ་གིས་དཀའ་ལས་བརྒྱབ་པ་ཡིན། 101%་ངས་ཀྱི་ད་བློས་བཏང་བྱས་དཀའ་ལས་བརྒྱབ་པ་ཡིན། ཨ་ནི་དཀའ་ལས་བརྒྱབ་པ་ནང་བཞིན་གཅིག་གི་རྒྱུ་འབྲས་མ་དམིགས་རེད། བསམ་ཤེས་བྱས་མ་ཐུབ་རེད། ང་ཚོ་འདྲ་བོ་མི་དཀྱུས་མ་ཅིག་རེད་བ། མི་ཐེབས་ཆག་ཅིག་གིས་བཤད་པ་ལ་ཨ་ནི་ག་བ་བརྩི་གི་རེད་རེད་བ། ང་ཡིན་ཟེར་ནས་འགྲོ་བསྡད་མཁན་འདི་འདྲ་རེད་བ། མི་ད་ཤོག་ད་ཅིག་བྱེད་ཀྱི་ཟེར་བྱས་སྤྱི་ཚོགས་དྲ་ལམ་ནང་ལ་མཁས་པོ་སྙན་པོ་རྫིག་པོ་ཞེ་པོ་བཤད་ཀྱི་རེད། སོང་ཙང་འདི་གིས་ཕན་གྱི་འདུག་ཨེ། དམིགས་བསལ་གྱི་ང་རང་ཚོ་སྐད་འཕྲིན་ནང་ལོགས་ལ་BJP་གི་ལྟ་བ། ཧིན་དུ་ཏུ་བ། རེད་བ། ད་རེས་སྐབས་ནང་ལོགས་ལ་BJP་གི་ང་ཚོ་མ་ཧཱ་རཱཤ་ཏྲ་ནང་ལོགས་ལ་ཨི་ལེག་ཤན། མ་ཧཱ་རཱཤ་ཏྲ་ནང་ལ། མ་ཧཱ་རཱཤ་ཏྲ་ལབ་དུས་བོམ་བེ་ནང་ལོགས་ལ་ཨ་ནི་འོས་བསྡུ་ཆེན་པོ་ཞིག་འགྲོ་བ་རེད། སྐབས་དེ་དུས་BJP་མ་ཧཱ་རཱཤ་ཏྲ་བོམ་བེ་ནང་ནས་ཐོབ་ཀྱི་མེད་པ་གི་མི་མང་པོ་གིས་ཚོད་དཔག་བྱས་ཚར་རེད། ཆབ་སྲིད་པ་མཁས་དབང་མང་པོ་ཅིག་སོང་ཙང་ཨེ་འདྲའི་སྐབས་ནང་ལོགས་ལ་དེ་གི་འགན་འཁྲི་དང་དེ་གི་ལས་འགན་འདི་ཨ་ནི་ནཱ་རེན་དྲ་མོ་དི་མཆོག་གིས་ད་ང་ཚོ་ཡུ་པི་གི་སྲིད་བློན་ཡོ་གི་ཨ་དི་ཏྱ་ནཱཐ་ལ་སྤྲད་པ་རེད། ཡོ་གི་ཨ་དི་ཏྱ་ནཱཐ་གི་གསུང་བཤད་གཅིག་གིས་མ་ཧཱ་རཱཤ་ཏྲ་གི་འོས་བསྡུ་གི་ཁ་ཕྱོགས་ཅིག་ཡོད་ར། དེ་འགྱུར་བ་བཏང་བཞག་པ་རེད། མ་ཧཱ་རཱཤ་ཏྲ་ནང་ལོགས་ལ་ཡོ་གི་ཨ་དི་ཏྱ་ནཱཐ་གིས་ག་རེ་ལབ་ཀྱི་རེད། बटेंगे तो कटेंगे། དེ་གི་དོན་དག་ག་རེ་བཤད་དགོས་ལབ་པ་ཡིན་ན། གལ་སྲིད་ད་རིང་ང་ཚོ་འཐོར་བ་ཡིན་ན། ཨ་ནི་ང་ཚོ་ཤོར་འགྲོ་གི་རེད། བྱས་བྱས། ད་མདོར་བསྡུས་ནས་བཤད་པ་ཡིན་ན། ང་རང་ཚོ་ཧིན་དུ་ཆོས་བྱེད་མཁན་ཚང་མ་གཅིག་ཏུ་ཚུར་སྒྲིལ་དགོས་རེད་ད། ཨ་ནི་ང་ཚོ་ཐོབ་གི་རེད་བྱས་བྱས། བརྡ་ལན་འདི་བཏང་བའི་རྐྱེན་གྱིས་ མ་ཧཱ་རཱཤ་ཊ་འོས་བསྡུ་འདི་BJP་གིས་ཐོབ་པ་རེད། ད་འདི་གི་ལྟ་བ་ལངས་ཕྱོགས་འདི་གི་སྲིད་ཇུས་འདི་ང་ཚོའི་སྤྱི་ཚོགས་ནང་ལ་འགྲོ་གི་རེད་པས་ཟེར་ན་འགྲོ་གི་མ་རེད། མ་འགྲོ་དགོས་ཀྱི་རྒྱུ་མཚན་འདི་རྒྱུ་མཚན་མང་པོ་ཡོད་རེད། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ང་ཚོ་གྲས་འདི་ཚོ་མི་འབོར་གྱི་གྲངས་ཀའི་ཐོག་ནས་ཡིན་ན་ཉུང་ཉུང་རེད། ལྷག་པར་དུ་ང་ཚོ་སྤྱི་ཚོགས་ནང་ལ་ང་དང་ང་འདྲ་བོ་གི་ལྟ་བ་འཁྱེར་བསྡད་མཁན་གྱི་མི་འདི་ཚོ་ལ་མེ་མདའ་ཡོད་རེད། མདེའུ་ཡོད་མ་རེད། མདོར་བསྡུས་ནས་བཤད་པ་ཡིན་ན་དཔྱ་ཁྲལ་ལག་དེབ་ཆ་ཚང་བ་ཡོད་མ་རེད། སོང་ཙང་འདི་འདྲའི་བྱས་ནས་ང་ཚོ་འོས་བསྡུ་ཐོབ་ཡ་ཡོད་མ་རེད། ང་ཚོ་རྒྱལ་ཁ་ཐོབ་ཡ་ཡོད་མ་རེད། ང་ཚོ་བསྟུན་མཁས་བྱས་བྱས་འགྲོ་དགོས་ཀྱི་ཡོད་རེད། ཆོལ་ཁ་གསུམ་ལ་ཡ་བསྟུན་མཁས་བྱས་བྱས་དེ་འདྲས་སུ་འགྲོ་བ་ཡིན་ན་ཏན་ཏན་ཁོ་རང་ང་ཚོ་འོས་བསྡུ་ཐོབ་པའི་གི་རེ་བ་ཡོད་རེད་བྱས་བྱས་དཀའ་ལས་རྒྱག་མཁན་གང་ཟག་ཅིག་དགའ་པོ་ཡོད། འགན་བཞག་ཡོད། ད་རེས་འདིའི་ནང་ལོགས་ལ་ཨ་ནི་འདིའི་གྲས་འདི་ཚོ་སྤྱི་འཐུས་ལ་སླེབས་པ་ཡིན་ན། ཨ་ནི་ངས་ག་རེ་རྣམ་པ་ཚོ་ག་རེ་བྱས་གསུངས་པ་ཡིན་ན་ང་བྱེད་ཀྱི་ཡིན་བྱས་བྱས་འགན་བཞག་ཡོད་ད། གང་ལྟར་དངོས་འབྲེལ་གྱི་འོས་བསྡུ་འདིའི་ནང་ནས་འགན་ཐོབ་སོང་། སོ་སོ་གི་ཚོད་དཔག་བྱས་པ་ནང་བཞིན་ཏག་ཏག་སླེབས་བསྡད་ཡོད། ང་ཚོ་འགྱོད་པ་མེད་ད། འགྱོད་པ་མེད། ཕན་རེས་མེད། In fact སྤེན་པ་ཚེ་རིང་སྲིད་སྐྱོང་། ད་ངས་ལོ་ལྔ་ལྔའི་བར་དུ་ནང་ལོགས་ལ་བདམས་ཐོན་བདམས་ཐོན་བདམས་ཐོན་གྱི་སྲིད་སྐྱོང་བྱས་བྱས་ལབ་བསྡད་ཀྱི་ཡོད་རེད་བ། ད་རེས་ལོ་ལྔ་2026ནས་31བར་དུ་ནང་ལོགས་ལ་ང་ཚོ་བཙན་བྱོལ་བོད་མིའི་སྒྲིག་འཛུགས་མང་མོས་ཀྱིས་ཐོབ་བཞག་པ་གི་སྲིད་སྐྱོང་བྱས་བྱས་ད་ལོ་ལྔ་རིང་ག་ལ་སྲིད་སྐྱོང་གི་ངོས་འཛིན་ཞུ་གི་ཡོད། ངོས་ལེན་གནང་གི་ཡོད། ལོ་ལྔ་ལྔའི་བར་དུ་ལ་བདམས་ཐོན་གྱི་སྲིད་སྐྱོང་བྱས་བྱས་བོད་དེ་ངས་གང་ཟག་ཅིག་ཡིན། རྒྱུ་མཚན་མང་པོ་ཡོད། རྒྱུ་མཚན་དྲང་མོ་གོ་བྱས་སོང་ཙང་སྤེན་པ་ཚེ་རིང་དང་སྤེན་པ་ཚེ་རིང་གི་རྒྱབ་སྐྱོར་པ་ད་ག་ནང་བཞིན་འོས་འཕེན་མཁན་ཚང་མ་ལོ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་གྲངས་མེད་ཡོད། Congratulation། རྣམ་པ་ཚོ་2021ནང་ལོགས་ལ་རྣམ་པ་ཚོ་གི་ཐོབ་པ་རེད། ང་ཤོར་བ་རེད། 2026ནང་ལོགས་ལ་ཡིན་ན་རྣམ་པ་ཚོ་ཐོབ་སོང་། ང་ཤོར་སོང་། ཤོར་བ་འདི་ཁས་ལེན་གྱི་ཡོད་ཞུ་ཡ་ཡིན། ཨ་ཡིན་ན། རྣམ་པ་ཚོ་གི་ཡ་ཚིག་ཁ་ཤས་ཤིག་འདི་གསུང་གི་འདུག་ཨ། ཁོ་འུ་ཐུག་རེད། ཁོ་ངུས་རེད། སྐད་རྒྱབ་རེད། འུ་ཐུག་དགོས་ཡ་དང་ངུ་དགོས་ཡ་དང་སྐད་རྒྱག་དགོས་ཡ་གང་མེད། This is a game. འདི་རྩེད་མོ་ཞིག་རེད། རྩེད་མོ་ནང་ལ་ཤོར་ཐོབ་ཡོང་གི་རེད། དེ་ལ་ཡ་ངུ་དགོས་ཡ་དང་ཐོབ་དགོས་ཡ་ལ་ང་འདི་ང་པར་སོ་ནལ་ང་སྒེར་གཅིག་གི་ཁེ་ཕན་གྱི་དོན་དག་ལ་ངས་ད་ལྟ་བར་དུ་སྐད་འཕྲིན་ནང་ལ་དོན་ཡོད་ཅེས་དཀའ་ལས་རྒྱག་པ་འདི་འདྲ་གང་མེད། བོད་སྤྱི་པ་གཅིག་བོད་རྒྱལ་ཁབ་གཅིག་གི་དོན་དག་ལ་ལྷག་པར་དུ་ང་རང་ཕ་ཡུལ་མདོ་སྟོད་ཡིན་པའི་རྐྱེན་གྱིས་མདོ་སྟོད་མི་མང་གི་ཆེད་དུ་ལ། ད་ག་ནང་བཞིན་ཅིག་ང་སྤྲེའུ་ཁམས་པ་ཡིན་པ་གི་ཆེད་དུ་ལ། སྤྲེའུ་ཁམས་པ་མི་མང་ཆེད་དུ་ལ་དཀའ་ལས་བརྒྱབ་བྱས་སླེབས་པ་ཡིན་མ་གཏོགས་ང་སྒེར་རྟ་མགྲིན་ཚེ་རིང་གལ་སྐུ་ཅིག་མ་རེད། མི་དཀྱུས་མ་ཅིག་རེད། མི་ཆུང་ཆུང་ཅིག་རེད། དེ་ཡིན་རེད་བ། ད་ལྟད་མོ་རོགས་སུ་འདུག་དགའ་པོ་འདུག་ལྟད་མོ་རོགས་སུ་འདུག་རེད་བ། དུས་རྟག་ཏུ་ང་ཚོ་སྤྱི་ཚོགས་དྲ་ལམ་ནང་ལོགས་ལ་སྐད་འཕྲིན་འདི་འདྲའི་ནང་ལོགས་ལ། ཁོ་གཅིག་གཅིག་མ་མ་ཁོ་གཉིས་གཉིས་མ་མ་ཁོ་གསུམ་གསུམ་མ་མ་བྱས་བྱས་མཁས་པོ་སྙན་པོ་བཤད་མཁན་མང་པོ་འདུག་ཧ་ལམ་མ་སོང་ན་ལྷག་བསམ་དང་སྤྱི་སེམས་ཞེ་པོ་ཡོད་པའི་བཟོ་འདྲ་འདུག་དོན་དངོས་པོ་འདི་ནང་ལོགས་ལ་འདི་རེད་དོ། 2021གི་འོས་བསྡུ་གི་རྒྱུ་འབྲས། 2026 21གི་འོས་བསྡུ་གི་རྒྱུ་འབྲས་དེ་དང་ཤེས་ཀྱི་2026གི་རྒྱུ་འབྲས་འདི་གི་སེམས་ཤུགས་ག་གམ་ཞིག་འདུག་ལྷག་བསམ་ག་གམ་ཞིག་འདུག་ཚང་མ་མཐོང་ཡོང་གི་འདུག་རེད་བ། དེ་ཡིན། ཨ་ནི། ད་ངས་ཐད་ཀར་རྒྱང་སྲིང་འདིའི་བརྒྱུད་བྱས་བསོད་ནམས་ཨ་ནུ་ཐང་ལ་ཞུ་ཡ་གལ་དགོས་ཀྱི་མེད་རེད་བ། ཁྱོད་རང་འཚམས་འདྲི་གྲངས་མེད་ཡོད། ང་གཞན་པ་ག་རེ་ཡིན་མིན་མ་ཤེས། ང་དཔེ་དགའ་པོ་ཡོད་རེད་བ། གང་ལྟར་ཁྱོད་རང་གིས་དམག་ས་གཡུལ་བྱེད་འགྲོ་ཡོད་མ་རེད། དམག་ས་བར་དུ་བསྡད་པ་རེད། ད་ཡིན་ན་ང་སྒེར་གྱི་ཚོར་བ་བསམ་རྒྱུ་ཡིན་རེད་བ། ད་ལྟ་ཐོག་ཏུ་ཁྱོད་རང་གིས་དངོས་གནས་དྲང་གནས་དྲང་བདེན་གྱི་ཆེད་དུ་ལ་ལྷག་པར་དུ། ད་ངས་ད་རེད། ད་ངས་ཡང་རྙོག་དྲ་གི་མིང་འབོད་བྱེད་མི་དགོས་བྱས། གང་ལྟར་བསོད་ནམས་ཨ་ནུ་ཐང་ལ་ཁྱོད་རང་གིས་ད་ལྟ་བར་དུ་ལྷག་བསམ་རྣམ་དག་གིས་དྲང་པོ་གི་ཆེད་དུ་བོད་མི་རིགས་དང་བོད་རྒྱལ་ཁབ་ཀྱི་ཆེད་དུ་ལ། ད་ག་ནང་བཞིན་བཙན་བྱོལ་སྒྲིག་འཛུགས་ཀྱི་ཆེད་དུ་ལ། ད་ལྟ་ཐོག་ཏུ་ཨ་ནི་སྤྱི་ཚོགས་དྲ་ལམ་ནང་ལ་ཐོན་བྱས་འདུག་ཟེར་ཡ་དུས་ཚོད་བཏང་གནང་བ་རེད། འགན་ཅིག་འཁྱེར་གནང་བ་རེད། ད་2026ནས་འགན་འཁྱེར་དགོས་འདུག་བཀའ་མོལ་གནང་དགོས་ཀྱི་འདུག་གནང་དགོས་མི་འདུག་ཁྱེད་རང་དགོངས་པ་བཞེས་ཡ་རེད་ཅེས་བྱས། ད་རེས་གདོང་བསྟན་པའི་ཐོག་ནས་བསོད་ནམས་ཨ་ནུ་ཐང་ལ་ཁྱོད་རང་ལ་མར་ཞུ་བསྡད་ཀྱི་ཡོད། ག་རེ་ཟེར་ན། ཁྱོད་རང་འདྲ་པོ་བྱས་ན་ང་ལས་སློབ་སྦྱོང་མཐོ་བ། ཨ་ནི་ང་ལས་སྤྱི་ཚོགས་ཀྱི་གོ་རྟོགས་མང་ང་། འདི་གིས་ཁྱོད་རང་སྒེར་གཅིག་ལ་ག་གམ་ཅིག་ཕན་གྱི་འདུག་ཁྱོད་རང་གིས་འདི་གི་ངོ་བོ་ཐོག་ནས་ཁྱོད་རང་གིས་2019ནས་ད་བར་དུ་ནང་ལོགས་ལ་འཆར་གཞི་འདི་ལེན་པ་གིས་ཨ་ནི་ང་ ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ཡོད་བཞག་པའི་མི་དེ་ཚོ་གི་བསམ་བློ་བཏང་སྟངས་ཅིག་ཡོད་རེད། མེན་ཊ་ལི་ཊི་ལབ་ཀྱི་འདུག་དབྱིན་ཇི་ཡིན་ན། ག་གམ་ཅིག་འགྱུར་བ་བཏང་ཐུབ་འདུག་ཐུབ་མི་འདུག་འདི་ཁྱེད་རང་གིས་ཨ་ནི་ད་རིང་2026་གི་འོས་བསྡུ་ནང་ནས་མཐོང་ཡོད་རེད། སོང་ཙང་དེའི་ངོ་བོ་ཐོག་ནས་ཨ་ནི་ཁྱོད་རང་གིས་གོམ་པ་ག་བ་བར་དུ་རྒྱག་དགོས་ཀྱི་འདུག་གོམ་པ་རྒྱག་དགོས་ཀྱི་འདུག་དང་མི་འདུག་ནི་ཁྱོད་རང་དགོངས་པ་བཞེས་རོགས་བྱེད་ཞུ་ཡ་ཡིན། ད་ག་རང་ཡིན། ཨ་ནི་ར་བ་ལབ་མཁན་ཅིག་ཡོད་ར། ད་ལྟ་ར་བ་རྒྱག་བསྡད་མཁན་ལ། ར་བ་ཟེར་ས་དེ་གཟི་རྩ། ར་བ་བྱེད་ཆོག་ས་གི་གཟི་རྩ་ཅིག་ཡོད་ན་ང་ཚོ་གི་ར་བ་རྒྱག་དགོས་ཀྱི་ཡོད་རེད་བ། ད་ལྟའི་སྐབས་ནང་ལ་ར་བ་བྱེད་ས་གི་གཟི་རྩ་ཁོ་རང་ཡོད་མ་རེད། རྩིས་མ་བརྒྱབ་ཚོང་བརྒྱབ་རྒྱག་རེད་བ། ཨ་ནི་ཚོང་མ་བརྒྱབ་རྩིས་བརྒྱབ་འོ་གོང་ད་ལབ་ཀྱི་ཡོད་རེད་བ། སོང་ཙང་ང་ཚོ་རྩིས་མ་འཕྲོད་ཡ་གང་ཡང་ཡོད་མ་རེད། ཡུ་རོབ་ནང་ལ་ག་བ་ར་བ་རྒྱག་ས་ཡོད་རེད་བ། ཡུ་རོབ་ཀྱི་འོས་མི་གི་གྲངས་ཀ་རུ་བརྩིས་པའི་དང་པོ་གཉིས་པ་གསུམ་པ་བཞི་པ་སུ་སུ་སླེབས་དང་། ད་ལྟའི་ང་ཚོ་གི་ར་བ་བརྒྱབ་ནས་ཨོ། ང་ཚོ་རྡོག་གཅིག་ཏུ་ཆུ་བསྒྲིགས་པ་ཡིན་ན། ཨ་ནི་ཏན་ཏན་ར་བ་ཅིག་འདུག་བྱས་ཏེ་གསུངས་བསྡད་མཁན་ཚོ། སེམས་པ་མ་བཟོད་པ་བྱས་གསུང་གི་ཡོད་རེད་ར། མ་གཏོགས་ཅིག་གིས་ངས་ད་གིན་ནས་ཞུས་པ་ཡིན་པ། དྲང་པོ་གི་ཐོག་ནས་ཡིན་ན་ང་ཚོ་ཉུང་ཉུང་། ལྷག་པར་དུ་ང་ཚོ་ལ་མེ་མདའ་ཡོད་རེད། མདེའུ་ཡོད་མ་རེད། དམག་སར་སླེབས་ཡོང་དུས་མེ་མདའ་སྟོང་པ་འཁྱེར་བྱས་འགྲོ་བྱས་ཨ་ནི་ང་དམག་རྒྱག་ག་སླེབས་ཡིན་ལབ་ན་ད་དེ་གད་མོ་ཤོར་ཡ་རེད། སོང་ཙང་ར་བ་རྒྱབ་མ་རྒྱབ་ཟེར་མཁན་དེ་རྣམ་པ་ཚོ་གི་སོ་སོ་སོ་གི་བདག་དབང་རེད། ང་འདྲ་བོ་ཅིག་ཡིན་ན་རྣམ་པ་ཚོ་གི་ར་བ་རྒྱབ་བྱས་སྐད་འཕྲིན་ནང་ལ་དུས་ཚོད་འཕྲོ་བརླག་མ་བཏང་། ཨ་ནི་སྤྱི་ཚོགས་ནང་ལོགས་ལ་ཡིན་ན་དུས་ཚོད་འཕྲོ་བརླག་མ་བཏང་། ཨ་ནི་ཁོ་ད་ལྟ་ཁྱད་མེད་མ་སོང་ན། ད་ཅིག་གིས་བཀའ་རྒྱབ་བྱས་ང་ཚོ་གི་བཀའ་མ་ཐོབ་ཡོང་དུས་ཤོར་འགྲོ་དུས་ཁོ་རང་ཤོར་བཅུག་པ་ཡིན་ན་ཡག་པོ་ཡོད་རེད་ཅེས་ནི་ཞུ་ཡ་ཡིན་ད། ཐུགས་རྗེ་ཆེ། བོད་རྒྱལ་ལོ། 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 ये मेरी जहर जिगर तुझसे मालूम न था और भी ऐ जवां, तुझे मेरी कुर्बानी है, कुर्बानी है। ལགས་སོ། སྣང་བ་སྐྱིད་པོ་བྱེད་དགོས་རེད་འོ། ད་ལོ་ལྔ་རིང་ག་ལ་སྣང་བ་སྐྱིད་པོ་བྱེད། ཁ་ལག་ཟ་ར། གཞས་ཞབས་བྲོ་འཁྲབ། འཆམ་ཉམས་རྒྱུག་མགོ་དེ་ཕོ་སྐད་འོག་ལ་བླུགས་བྱས་བསྡད་ཡ་རེད་མ་གཏོགས་ཅིག་གིས་ད། ཁྱོད་ཁ་རེད་སོ་ཁྱོད་སྣ་རེད་སོ་ཟེར་མཛུབ་གུ་བཙུགས་ཡ་གི་སུ་གཅིག་ལ་བདག་དབང་ཡོད་མ་རེད་དོ། སུ་གཅིག་ལ་བདག་དབང་ཡོད་མ་རེད། ང་ལ་བདག་དབང་ཡོད་མ་རེད། ད་ལོ་ལྔ་རིང་ག་མཛུབ་གུ་བཙུགས་བྱས་སྐད་བཤད། སྒྲིག་འཛུགས་ངོས་ནས་ནི། འོས་བསྡུ་ལྷན་ཁང་ངོས་ནས་ནི་ཚང་མ་ལ་གོ་སྐབས་སྤྲད་ཡོད་རེད། ཆ་མཉམ་གྱི་གོ་སྐབས་སྤྲད་ཡོད་རེད། གོ་སྐབས་དེ་ང་ཚོ་གིས་ཟིན་མ་ཐུབ་རེད་མ་གཏོགས་ཅིག་གིས་ཁྱོད་དང་ཕེ་རེད་འུ་རེད་བྱས་ཅིག་སྤྱང་ཀུ་ནང་བཞིན་སྐད་རྒྱག་གི་བདག་དབང་སུ་གཅིག་ལ་ཡོད་མ་རེད་དོ། ལགས་སོ། དམིགས་བསལ་གྱི་ཡུ་རོབ་ནང་ལ་བཞུགས་མཁན་བོད་མི་ཚོ་ལ་ཞུ་གི་ཡོད་དོ། བསོད་ནམས་མ་ནུ་ཐང་རྣམ་པ་ཚོ་གི་ག་བ་སྐྱེས་འདུག་བཀའ་དྲིན་ཆེ། ཐུགས་རྗེ་གནང་། འཇོན་ཤག་ཧའི་རྣམ་པ་ཚོ་དཔེ་མ་སྲིད་འཇོན་ཤག་བསོད་ནམས་མ་ནུ་ཐང་ལ་ཁ་གཏད་རྒྱག་མཁན་གཉིས་ལ། བསྟན་ལ་ག་བ་སྐྱེས་འདུག་རྣམ་པ་ཚོ་གཟིགས་དང་ཨེ། སྐུ་ངོ་སྤེན་པ་ཚེ་རིང་ལགས་ལ། སྲིད་སྐྱོང་སྐུ་ངོ་སྤེན་པ་ཚེ་རིང་ལགས་ལ་མིག་བཙུམ་ནས་འོས་བླུགས་ཤོག་བྱས་ནས་གསུངས་བསྡད་མཁན་གང་ཟག་དེ། ཁྱོད་རང་དངོས་གནས་དྲང་གནས་བདེན་པ་རེད་འདུག་ད། ད་རིང་ངས་ཁྱོད་རང་ལ་ས་ལུ་ཞུ་གི་ཡོད་ད། ཁྱོད་རང་གཅིག་པོ་མིག་བཙུམ་ནས་ཁྱོད་ཀྱིས་ད་ཁ་གི་ལག་རེད་བ། མིག་བཙུམ་ནས་འོས་བླུགས་ཤོག་ལབ་ནས། ང་ཚོ་ཡུ་རོབ་ནང་ལོགས་ལ་མིག་བཙུམ་ནས་འོས་བླུགས་པའི་གི་རྐྱེན་གྱིས། བསོད་ནམས་མ་ནུ་ཐང་རྐུབ་སྟེགས་འདི་ནས་མར་ལྷག་ཤག་གཉིས་ལ་བསྟན་ལ། སྒོ་དེ་ནས་ཡར་སླེབས་ཤག་ཨ་པོ་འཇོན་ཤག་ད་ང་ཚོ་གི་སྐྱེ་བ་ཕོ་རེད། ཇོ་རིན་པོ་རེད། ད་ཁོ་རེད་ཁོ་རེད། ཀི་ཧུ་ཀི་ཧུ། འཇོན་ཤག་ཁོ་རེད། ད་རང་ཡིན། ཐུགས་རྗེ་ཆེ་གནང་། བསྟན་ལ་འཚམས་འདྲི་ཡོད། དོན་ལྡན་རྒྱལ་མཚན་ལ་འཚམས་འདྲི་ཡོད། དེ་ག་ནང་བཞིན་དགའ་སྤྲོ་ཕུན་ཚོགས་ལ་འཚམས་འདྲི་ཡོད། ཚེ་བརྟན་ཕུན་ཚོགས་ལགས་ལ་འཚམས་འདྲི་ཡོད། བཀའ་དྲིན་ཆེ་སོང་། རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་གནང་། ཚེ་རིང་། བོད་རྒྱལ་ལོ། བོད་རྒྱལ་ལོ།